ཅིག་གིས་རྒྱུ་མཚན་ལྡན་པ་ཡག་པོ་བཤད་སོང་ན། ཡང་དེ་དག་པ་བསྟེན་སྙིང་མ་འདོད་པ། འོ་རེད་ད་རེད་དེ་ཟེར་ཡ་རེད་དེ་འདྲ་མ་བཤད་པ་བྱས། དངོས་གནས་རེད་ཟེར་ནས། ཁོ་རེ་ཅིག་ད་ཅིག་ག་ཚོད་རེད་པས། ལེགས་པར་སྨྲས་པ་ཅིག་ལེགས་པར་སྨྲས་པ་རེད། ལེགས་པར་སྨྲས་པ་ལ་ཨོ་ད་ག་རང་རེད་ཟེར་ནས་ལབ་བཞག་ན། སོ་སོའི་བློ་བདེ། མིའི་ད་ཁོས་ལེགས་པར་སྨྲས་བཞག་པ་དེ་ལ་དག་པ་རབ་སྟེར་སོང་བསམ་པ་ཁོ་རེ་དགའ་པོ་རབ་ཆགས་འགྲོ་གི་རེད་པ་ད། ལེགས་པར་སྨྲས་པ་ཐམས་ཅད་ལ། དགེ་བར་གསུངས་ཞེས་བརྗོད་པར་བྱ། བསོད་ནམས་བྱས་པ་མཐོང་གྱུར་ན། བསྟོད་པས་ལེགས་པར་དགའ་བ་སྐྱེད། མི་ལས་བཟང་པོ་བྱེད་མཁན། བྱ་བ་བཟང་པོ་བྱེད་མཁན་བྱུང་ན་དེ་ལ་བསྟོད་ར་བཏང་ནས་ཁྱོད་ར་ཡག་པོ་བྱས་སོང་ཨ། ཁོ་ར་ད་དུང་པའི་སེམས་ལ་སྤྲོ་བ་སྐྱེ་ཡ་རབ་ཅིག་དང་ད་དུང་བྱེད་སྙིང་འདོད་རུ་འགྲོ་ཡ་རབ་ཅིག་འདི་བྱེད་དགོས་ཀྱི་རེད། ལྐོག་ན་ཡོན་ཏན་བརྗོད་བྱ་ཞིང་། ཡོན་ཏན་བརྗོད་ན་རྗེས་སུ་བརྗོད། ཡང་མདུན་ལ་བཤད་པ་ཡིན་ན་དཔེ་ལས་འཕྲོས་པའི་བཟོ་འདྲ་བྱུང་གི་འདུག་ན་མི་དེའི་རྒྱབ་ལོགས་ལ་ཡ་ད་མི་ཁོས་དེ་འདྲ་བྱས་ཤག་མི་ཡག་པོ་རེད་བཏང་ཟེར་ནས་བསྟོད་ར་བཏང་བཞག་ན། བསྟོད་ར་བཏང་དགོས་རེད་བྱས། ལྐོག་ན་ཡོན་ཏན་བརྗོད་བྱ་ཞིང་། ཡོན་ཏན་བརྗོད་ན་རྗེས་སུ་བརྗོད། ཡང་མི་གཞན་ཞིག་གིས་སོ་སོའི་ཡོན་ཏན་ལ་དེ་འདྲ་ཡང་ཅིག་ག་ས་མ་རེད། ཡོན་ཏན་བརྗོད་ན་རྗེས་སུ་བརྗོད། མི་གཅིག་གིས་ཡང་ཅིག་ག་ཚོད་རེད་ཕ་གི་བསྔགས་བརྗོད་རུ་ཅིག་གཅིག་གིས་བསྔགས་བརྗོད་རུ་ཅིག་ལབ་ཀྱི་འདུག་ན་འོ་ད་དེ་དགག་པ་རྒྱག་ཡ་རོ། དེ་ཁྱད་གསོད་བྱེད་ཡ་རུ་ནི་མ་བྱེད་པ་བྱས་བྱས་འོ་ད་དེ་ནི་སོ་སོས་འོ་ད་དེ་ག་རང་འདུག་ཡག་པོ་ཤག་འདུག་ཟེར་ནས་ལབ་དགོས་ཀྱི་རེད། རང་གི་ཡོན་ཏན་བརྗོད་ན་དེ་ཡོན་ཏན་ཤེས་པར་རིག་པར་བྱ། སོ་སོས་ཅིག་བཟང་པོ་རུ་ཕྲན་བུ་བྱས་བཞག་པ་ཅིག་ཡག་པོ་རུ་ཅིག་བྱས་བཞག་པ་ཅིག་མིས་ཡག་པོ་བྱས་བཞག་ཅིག་ཟེར་གྱི་འདུག་ན་ཨོ་བས་ང་ད་ག་རོ་ཡིན་པར་ད་བསམ་ནས་བས་ཡག་ཅིག་སོ་སོ་སོ་ཡག་པའི་གྲོགས་པོ་བོས་བསྡད་པ་བཟོ་འདྲ་མ་བྱས་པ་བྱས། ད་ཨེ་ནི་མིས་ཨོ་ཁོ་ར་མི་བཟང་པོ་བཟང་པོར་ཤེས་པ་དེ་ཡག་པོ་རེད་བསམ་ནས་དྲན་དགོས་རེད་བྱས་པ་རེད། ཡག་པོ་འདུག་བ། གཞན་ཡང་ཅིག་སོ་སོ་ཅིག་ག་རོ་ང་ད་ག་རོ་ཡིན་པར་ད་བསམ་ནས། མི་བྱབ་ཆུང་ཁ་ཤས་འདི་ཞིག་འདུག་བ། བསྟོད་ར་བཏང་བྱས་ཨེ་ནི་ཁོ་ག་སྦོག་སྦོག་རུ་ཆགས་བྱས། ད་དེ་འདྲས་བྱས་ནས་བྱབ་ཆུང་རེད། ཨེ་ནི་དེ་འདྲས་མ་བྱེད་ཟེར་བ་ད།